དེབ་ཀློག་ཡས་འདི་གལ་ཆེན་པོ་ག་ཚོད་ཡིན་མིན་ཅིག་རེད་ཤག་རེད་བ། ད་གལ་སྲིད་འདིའི་སྐོར་ལ་སྐད་ཆ་བཤད་པ་ཡིན་ན་ཞེ་པོ་ཅིག་བཤད་ཡས་ཡོད་རེད་བ། དུས་ཚོད་ཐུང་ཐུང་སྐར་མ་20་ནང་ལ་ཚར་ཡས་མ་རེད། འདི་བྱས་ནས་ངས་དེབ་ཀློག་ཡས་འདི་གོམས་གཤིས་འདི་ག་འདྲས་ཆགས་དགོས་རེད། རྣམ་པ་ཚོ་ལ་སོ་སོ་སྤུ་གུ་ཆུང་ཆུང་མཉམ་པོ་ལ་གོམས་གཤིས་འདི་མ་འོངས་པ་དེབ་ཆགས་མཁན་དེབ་ཀློག་མཁན་ཆགས་པ་ཅིག་ག་འདྲ་བཟོས་གནང་གི། ང་འདི་གལ་ཆེ་ཞིག་མཐོང་སོང་རེད་བ། སྤྱིར་བཏང་ད་གི་གང་ཟག་ལགས་ཀྱིས་འདིའི་ཐོག་ལ་གསུངས་ཚར་སོང་། ད་ཡང་བསྐྱར་ངས་ཅིག་ཞུས་པ་ཡིན་ནའི་ཁྱད་པར་མི་འདུག་བསམ་གྱི་འདུག་དང་པོ་འདི་ཕ་མ་ཚང་མས་ཀྱིས་ག་རེ་མཁྱེན་པ་འདུག་ཕ་མ་དང་དགེ་རྒན་དང་ཚང་མས་ཀྱིས་མཁྱེན་དགོས་ཡས་འདི། ང་ཚོ་སྐད་ཡིག་ག་རེ་སྦྱངས་པ་ཡིན་ནའི་རྩལ་བཞི་ཡོད་རེད་བ། ཚང་མས་མཁྱེན་གྱི་རེད་བ། རྩལ་བཞི། ད་དེ་ཐོས་ཡས་རེད་བ། ཨ་ནི་སྐད་རྒྱབ་ཡས་རེད་བ། ཨ་ནི་མར་ཀློག་ཡས་བྲིས་ཡས་དེ་འདྲ་བཞི་ཡོད་རེད། རེད་བ། རྣམ་པ་ཚོ་མཁྱེན་གྱི་རེད་བ། ད་འདི་གའི་དཀྱིལ་ནས་གལ་ཆེ་ཤོས་དེ་ཉན་ཡས་དེ་རེད། ང་ཚོ་ནང་ཆོས་ནང་ལ་ཐོས་བསམ་སྒོམ་གསུམ་ཟེར་བ། དེ་བཞིན་ཉན་ཡས་དེ་གལ་ཆེ་ཤོས་རེད། བྱས་ཙང་ད་ཉན་ཡས་དེ་ཡར་རྒྱས་བཏང་ཡས་བྱས། རྣམ་པ་ཚོ་གི་རྩ་ལ་ཨ་བ་ཡོད་པ་དེ་གའི་ནང་ལ་གཟུགས་མཐོང་རླུང་འཕྲིན་ཟེར་ཡས་དེ་གལ་ཆེན་པོ་མ་རེད། སྤུ་གུ་ལ་སྟོན་གནང་ཡས་དེ་གལ་ཆེན་པོ་མ་རེད། སྤུ་གུ་ལ་ཨ་ལས་དང་པོ་ཐོས་བཅུག་ཡས་དེ་གལ་ཆེན་པོ་རེད་ད། དང་པོ་རུ་བ་བི་ཇུ་ཨལ་མེད་པ་བྱས་ཨོ་ཌི་ཡོ་དགོས་རེད། ལྟད་མོ་སྟོན་གནང་ཡས་ཡོད་མ་རེད་ཕ་མས་ཀྱིས། ལྟད་མོ་སྟོན་པ་ཡིན་ན་ལྟད་མོ་རང་ལ་མགོ་འཁོར་ནས་མ་གཏོགས་ཨམ་ཅོག་ཉན་གྱི་མ་རེད། ད་བོད་ཡིག་ཡིན་ནའི་རེད། ཧིན་དི་ཡིན་ནའི་རེད། གང་ཅི་སྐད་སྦྱང་ཡས་དེ་ཨམ་ཅོག་ནང་འཛུལ་བ་དགོས་ཀྱི་ཡོད་རེད་ད། ཨམ་ཅོག་ནང་ལ་ག་ཚོད་མང་ང་འཛུལ་བ་ཡིན་ནའི་ད་ལི་སི་ནིང་ཝོ་ཁེ་བུ་ལ་རི་ཕྱུག་པོ་བཟོ་དགོས་རེད། ལི་སི་ནིང་ཝོ་ཁེ་བུ་ལ་རི་དེ་ཆོས་ཀྱི་ཆུ་མཛོད་འདྲ་བོ་རེད། ཆུ་མཛོད། སྤུ་གུའི་ཨམ་ཅོག་ནང་ལ་ཚིག་ག་ཚོད་འཛུལ་བ་ཡིན་ནའི། དེའི་ཆུ་མཛོད་འདི་ནས་རེད་བ། དེའི་ཆུ་མཛོད་ཡིན་ནའི་དངུལ་ཁང་འདྲ་བོ་ཅིག་རེད། དེའི་ནང་ལོགས་ནས་ཁོ་ལ་ཚིག་དགོས་ཡས། ཁོ་སྐད་ཆ་བཤད་དུས་ཚིག་དགོས་ཡས་དེ་ཁོས་འདི་ནས་བེད་སྤྱོད་བཏང་གི་རེད། ཁོ་ཀློག་ཡས་ཚིག་དེ་གས་འདི་ནས་བེད་སྤྱོད་བཏང་གི་རེད། ཁོ་བྲིས་ཡས་ཚིག་དེ་གས་ཡང་ནས་བེད་སྤྱོད་བཏང་གི་ཡོད་རེད་ད། གལ་སྲིད་སྤུ་གུ་དེ་ལ་ཐོས་མེད་ན་དེ་གས་གསུམ་ཡོང་ཡས་ཁོ་རང་ཡོད་མ་རེད། སྐད་རྒྱབ་ཐུབ་ཀྱི་མ་རེད། རེད་བ། བྱས་ཙང་རྣམ་པ་ཚོ་ང་ཚོ་དགེ་རྒན་དང་ཕ་མ་གཉིས་ཀ་གིས་ང་ཚོ་སྤུ་གུ་ལ་ཤུགས་ག་རེ་རྒྱག་གི་ཡོད་ཞུས་པ་ཡིན་ན། ཨམ་ཅོག་ནང་ལ་ཚིག་མང་པོ་བླུག་ཐུབ་ཡས། ནང་ལ་པཱ་ལགས་ཨ་མ་ལགས་ཚོ་གིས་བཀའ་མོལ་མང་པོ་གནང་དགོས་ཀྱི་ཡོད་རེད། ད་མཁས་པ་མང་པོ་ཅིག་གིས་ཁོ་རང་ཚོ་གིས་ཞིབ་འཇུག་གནང་བྱས་ཕ་མ་མང་པོ་ཅིག་ལ་ཨེ་འདྲ་ཟེར་ནས་གཟིགས་དུས་ནི་ཕ་མ་ནང་ལ་སྐད་ཆ་མང་པོ་བཤད་མཁན་དེ་གས་སྤུ་གུ་ཚིག་ཕྱུག་ག་འདུག་བ། རེད་བ། སྐད་ཆ་ཞེ་དྲག་མ་བཤད་མཁན་དེ་གའི་སྤུ་གུ་དེ་ག་ལ་ཚིག་ཞེ་དྲག་མི་འདུག་རྒན་ལགས་གཅིག་གིས་ཁྱེད་རང་བཀའ་མོལ་གནང་སྟངས་ཡག་པོ་ཞེ་པོ་ཞིག་འདུག་བ། གསུངས་འདུག་བ། སུས་བསླབས་སོང་གསུངས་འདུག་བ། ང་ཚོ་ནང་ལ་སྐད་ཆ་ཁོ་རང་ད་ག་རང་བཤད་ཀྱི་ཡོད་རེད་གསུངས་ཤག་སྙིང་རྗེ་མོ་འདུག་བ། ནང་ལ་སྐད་ཆ་ཁོ་རང་ད་ག་རང་བཤད་ཀྱི་ཡོད་རེད། འདི་འདྲའི་དེ་བཅོས་མ་དེ་འདྲ་གང་དགོས་ཀྱི་མ་རེད་བ། བྱས་ཙང་རྣམ་པ་ཚོ་གི་ནང་ལ་སྤུ་གུ་དེ་གའི་ཨམ་ཅོག་ནང་ལོགས་ལ་དབྱིན་ཇི་སྦྱང་ཡས་ཡིན་ན་དབྱིན་ཇི་ཡར་རྒྱས་བཏང་དགོས་ན་དབྱིན་ཇིའི་གི་ཚིག་མང་པོ་བླུག་དགོས་ཀྱི་ཡོད་རེད། རེད་བ། བོད་ཡིག་ཕྱུག་པོ་བཟོ་དགོས་ན་བོད་ཡིག་གི་ཚིག་མང་པོ་བླུག་དགོས་ཀྱི་རེད། ང་ཚོ་རྒྱ་ཡིག་རྒྱ་སྐད་རྒྱག་མཁན་དཔེ་དེ་མང་པོ་ཞེ་པོ་ཅིག་ཡོད་རེད་འཛམ་བུ་གླིང་ལ། ཡིན་ནའི་ང་ཚོ་རྒྱ་སྐད་ཤེས་ཀྱི་མི་འདུག་བ། ག་ཟེར་ན་རྒྱ་སྐད་གོ་གི་ཡོད་མ་རེད་བ། འདི་གི་རེད་ད། ང་ཚོ་བོད་སྐད་རྐྱང་གོ་གི་ཡོད་རེད་བ། བྱས་ཙང་ང་ཚོ་བོད་སྐད་ཡག་པོ་རྒྱབ་ཐུབ་ཀྱི་ཡོད་རེད། རྣམ་པ་ཚོ་གིས་ཐུགས་རྗེ་གཟིགས། ང་ཚོའི་བོད་པའི་སྤུ་གུ་དེ་གས་ཤེས་ཡོན་ལྡན་པ་ཅིག་བཟོ་གི་ཡིན་ན། ཕ་མ་གིས་འདིའི་ནང་ལོགས་ལ་མཉམ་ཞུགས་གནང་རོགས་གནང་ཞུ་ཡས་ཡིན། ཕ་མ་དང་དགེ་རྒན་མཉམ་རུབ་བྱས་ནས་ང་ཚོ་དགེ་རྒན་སློབ་གྲྭའི་ངོས་ནས་ང་ཚོ་ཧུར་ཐག་བྱེད་ཀྱི་ཡིན་ད། སློབ་གྲྭའི་ངོས་ནས་ང་ཚོ་དགེ་རྒན་ཚང་མ་ཧུར་ཐག་བྱེད་ཀྱི་ཡིན། དམ་བཅའ་ཕུལ་ཆོག་རྣམ་པ་ཚོ་ལ། ཕ་མའི་ངོས་ནས་ཧུར་ཐག་གནང་རོགས་གནང་། སོ་སོའི་སྤུ་གུ་རེད་བ། རེད་བ། བྱས་ཙང་རྣམ་པ་ཚོ་གིས་ཧུར་ཐག་གནང་། ང་ཚོས་ཀྱིས་ཧུར་ཐག་བྱས་ན་ང་ཚོ་བོད་པའི་སྤུ་གུ་ཡག་པོ་ཅིག་ཡོང་གི་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་ང་ཚོ་ཚང་མ་སློབ་སྦྱོང་ཡོད་མཁན་རེད་བ། ད་དེང་སང་། བོད་ཡིག་ཡོད་ཀློག་གནང་ཐུབ་ཀྱི་ཡོད་རེད། དབྱིན་ཇི་ཀློག་གནང་ཐུབ་ཀྱི་ཡོད་རེད། ཁ་ཤས་ཧིན་དི་མཁྱེན་གྱི་ཡོད་རེད། རྒྱ་ཡིག་མཁྱེན་གྱི་ཡོད་རེད། ག་རེ་ཐོག་ནས་ཀློག་གནང་གི་ཡིན་ནའི་ཀློག་གནང་། ཁ་ཤས་སྤུ་གུའི་ཨམ་ཅོག་ནང་ལ་འཛུལ་བ་དགོས་རེད། ཚིག་དེ་གས་འཛུལ་བ་དགོས་རེད། ཚིག་དེ་གས་ཡང་མིན་ན་མཐོང་བ་དགོས་རེད། ཡང་མིན་ན་གོ་བ་དགོས་རེད། ཚིག་དེ་གས་ཚང་མ་ལ། རེད་བ། ད་མ་མཐོང་གོང་ལ་ཨ་ལས་དང་པོ་ཨམ་ཅོག་ནང་བླུགས་གནང་ཡས་དེ་དཔེ་གནད་འགག་རེད་ད། བྱས་ཙང་རྣམ་པ་ཚོ་ད་རེས་ཚོར་བ་འདྲ་བོ་ཅིག་སླེབས་སོང་བས། ཨམ་ཅོག་ནང་བླུགས་ཡས་དེ་ཚོར་བ་སླེབས་སོང་བ། གལ་ཆེན་པོ་ཞེ་པོ་ཅིག་རེད་ད། རེད་བ། གང་ཅི་ང་རང་ཚོ་མཉམ་པོ་ལས་ཀ་བྱེད་ན་མ་གཏོགས་སློབ་གྲྭ་གཅིག་པོ་ཡོང་ས་མ་རེད། ཡོང་གི་མི་འདུག་ད་ལྟ་བར་དུ་ཡོང་མ་སོང་། ཐུགས་རྗེ་གཟིགས། ད་རེས་ང་ཚོ་ཚང་མ་མཉམ་དུ་ང་ཚོ་ཧ་རུ་བ་རུ་ཤེས་རིག་གི་ཞུ་བ་གནང་གི་འདུག་དཀོན་མཆོག་ཧ་ལས་པའི་གནང་གི་འདུག་དེབ་རིན་མེད་གནང་གི་འདུག་བ། ད་ཀློག་རོགས་གནང་གསུངས་ནས་ཧང་སང་ཡ་རེད་བ། སྔོན་མ་ང་ཚོ་མེད་པ། སྔོན་མ་ཕ་མ་དེ་ག་ལ་ཡོད་མ་རེད་བ། དེ་འདྲའི་མཐུན་རྐྱེན་སྦྱར་གནང་གི་འདུག་དཀོན་མཆོག་མིག་ཆུ་ཤོར་ཡ་རེད་ཤག་མཐུན་རྐྱེན་དེ་འདྲ་སྦྱར་གནང་དུས། ད་ད་དུང་མ་ཀློག་ན་ད་ག་པར་སླེབས་སོང་། དགོངས་དག་ད་སྐད་ཤུགས་ཆེན་པོ་ཤོར་སོང་། བཀའ་བཀྱོན་བཏང་གི་མེད་ད། ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། འོ་འདི་ཞུ་གི་རྣམ་པ་ཚོ་ང་ཚོ་དཔེ་ཀློག་ཀློག་མཁན་བཟོ་དགོས་ཀྱི་འདུག་བོད་པའི་སྤུ་གུ་མ་འོངས་པ་རེད་བ། སྤུ་གུ་དེ་གས་ལ་lifetime reader། མི་ཚེ་གང་ཚང་དེབ་ཀློག་མཁན་ཅིག་བཟོ་དགོས་ཀྱི་འདུག་ད། སྤུ་གུ་ལ་དེབ། ཨ་མ་དེབ་དེ་སྔོན་མ་ལ་ཨ་མ་ལགས་ཁ་སང་ཀློག་ཡིན་པ། ཡང་བསྐྱར་ཅིག་ཀློག་དང་ཡང་བསྐྱར་ཅིག་ཀློག་དང་ལབ་ཡ་ཅིག་བཟོ་དགོས་ཀྱི་རེད། ཁོང་ཚོ་མོ་བཱལ་ནས་ལག་ཐོགས་ཁ་པར་ནས་དེབ་ལ་དགའ་པོ་བཟོ་ཐུབ་པ་དགོས་རེད་ད། དེ་རྣམ་པ་ཚོ་གིས་གནང་ཐུབ་ཀྱི་རེད་ད། གནང་མ་ཐུབ་པ་རྩ་བ་ཉིད་ནས་མ་རེད། ཡིན་ནའི་དང་པོ་མི་རྒན་པ་ཡར་རྒྱས་གཏང་དགོས་འདུག་ད། ང་རང་ཚོ་རྒན་པ་ཡར་རྒྱས་གཏང་དགོས་འདུག་ང་རང་ཚོ་ཡག་པོ་ཆགས་ཆགས་བར་དུ་སྤུ་གུ་ཡག་པོ་ཆགས་ཀྱི་མ་རེད། ང་རང་ཚོ་དེབ་ཀློག་མཁན་ཆགས་ཆགས་བར་དུ་སྤུ་གུ་དེབ་ཀློག་མཁན་ཆགས་ཀྱི་མ་རེད་ད། བྱས་ཙང་རྣམ་པ་ཚོ་གིས་རེད་བ། ད་ཁྱོན་ནས་མ་ཡོང་ན་ད་རྫུན་མ་བྱེད་རྒྱུ་རེད། སྤུ་གུ་ཀློག་གི་རེད་བ། སོ་སོ་གིས་ད་ག་སེ་ཀློག་གི་ཡོད་དང་ད་ཞིག་ནས་བསྡད་རྒྱུ་རེད། ད་འུ་ཐུག་རྒྱུ་རེད་བ། འདི་གའི་ཚང་མ་ལ་འུ་ཐུག་རྒྱུ་རེད་བ། མཁས་པ་ཅིག་གིས་གསུངས་འདུག If you can't make it, fake it ལབ་འདུག་རྫུན་མ་འཁྲབ་ས། རེད་བ། བྱས་ཙང་འདི་འདྲ་བྱེད་འུ་ཐུག་གོ་རེད་ད། བྱས་ཙང་ཐུགས་རྗེ་གཟིགས། རྣམ་པ་ཚོ་གི་དེབ་འདི་ཉིན་རེ་ཉིན་རེ་དེབ་ཀློག་ཡས་ཅིག་རེད་བ། འདི་གལ་ཆེན་པོ་བཟོ་རོགས་གནང་། ཉི་མ་རེ་ལ་དགོང་དག་གཟིམ་ཁ་ལ་མོ་ངས་ཞོགས་ཇ་ཟས་སོང་བས་ཟས་སོང་། ཉིན་གུང་ཞལ་ལག་ཟས་སོང་བས་ཟས་སོང་། དགོང་དག་ཟས་སོང་བས་ཟས་སོང་། ད་དེབ་ཀློག་སོང་བས་ངས། ཀློག་མ་སོང་བ། ད་འདི་ངོ་ཚ་པོ་རེད། འདི་གས་ཚང་མ་ཚར་འདུག་བསམ་ན་གཞི་ནས་གཟིམ་ན་ཨ། བཤད་མ་གཟིམ་ཨ། ཨུ་གོ། ཨ་ནི་དགོང་དག་ཉལ་ཁ་ལ་མོ་ལ་འདི་bedtime reading ལ་ནི་ཕྱི་རྒྱལ་དུ་བ་ལས་ན་བྱེད་ཀྱི་འདུག་བ། དགོང་དག་ཉལ་ཁ་ལ་མོ་ལ་སྤུ་གུ་ལ་དེབ་ཀློག་ནི་ཡིན་གཅིག་མིན་གཅིག་ཏན་ཏན་ཁྱད་པར་འགྲོ་གི་འདུག་ད་ཕ་མས་ཀྱི་དེབ་ཀློག་ན་རེད་བ། ཨ་ནི་དངུལ་འདི་གས་ཚང་མ་ལ། དེབ་དངུལ་གྱི་ཞེ་པོ་གཟིགས་ཀྱི་ཡོད་རེད་བ་ཅ་ལག་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ང་ཚོ་དཔལ་འབྱོར་གནས་སྟངས་ཡག་པོ་ཞེ་པོ་ཅིག་འདུག་བ། དཔལ་འབྱོར་ཞེ་པོ་ཅིག་བོད་པ་ལ་དཀོན་མཆོག་རེད་བ། དེ་ནས་རེད་བ། ཨེ་མེ་ཛོན་གྱི་ད་རིང་ངས་གསར་པ་ཅིག་ཞུ་ཡས་ཡོད། ཨེ་མེ་ཛོན་གྱི་དེབ་སྐད་བཙོང་གི་འདུག་ད། དེབ་ཡང་བཙོང་གི་འདུག་ད། མང་པོ་ཅིག་གིས་མཁྱེན་གྱི་ཡོད་ས་མ་རེད། བྱས་ཙང་ཧང་གོག་དང་དུག་ལོག་དང་རྐྱང་རྐྱང་རེད་འདུག་བ། དེབ་ཡང་བཙོང་གི་འདུག་བྱས་ཙང་སྤུ་གུ་ལ་ཁྱེད་རང་དེབ་ག་རེ་དགོས་འདུག་ད་རིང་ཁྱེད་རང་གི་སྐྱེས་སྐར་ལ་དེབ་ཉོ་གི་ཡིན་ད། དེ་འདྲའི་རྣམ་པ་ཚོ་གི་ཏོག་ཙམ་གནང་ཐུབ་ན་ཡག་པོ་འདུག་བསམ་གྱི་རེད་བ། བྱས་ཙང་རྣམ་པ་ཚོ་ལ་མཐའ་དོན་ལ་ངས་ཀྱི་གལ་ཆེ་ཤོས་ཞུ་ཡས་དེ། ཨམ་ཅོག་ནང་ལ་བླུག་རོགས་གནང་། ཨམ་ཅོག་ནང་ལ་རེད་བ། ག་ཚོད་མང་ང་འཛུལ་བ་ཡིན་ནའི། ཨམ་ཅོག་ནང་ལ་ག་ཚོད་མང་ང་འཛུལ་བ་ཡིན་ནའི་སྤུ་གུ་དེ་བྲིས་དུས་ལས་སླ་ཡོད། ཁྱེད་སྐད་ཆ་དེ་མར་བཤད་ཐུབ་ཀྱི་རེད་རེད་བ། ཨིན་ཇི་ཐོག་ནས་བེད་སྤྱོད་བཏང་ཐུབ་ཀྱི་རེད། བྲིས་ཡས་ལས་ཞེ་པོ་ལས་སླ་ཡོད་རེད་རེད་བ། བྱས་ཙང་རྣམ་པ་ཚོ་གི་དེབ་དཔེ་མང་པོ་འདུག་ཕྱི་ལོགས་ལ། ད་རིང་ད་སྤུ་གུ་ལ་དེབ་གཟིགས་རོགས་གནང་། དཔེ་མང་པོ་གཟིགས་རོགས་གནང་། དངོས་གནས་ག་ཟེར་ན་སྤུ་གུ་ལ་དེབ་སྤྲད་དུས་ནས་ད་རིང་གཅིག་ཉོས་ནས་ཐད་ན་ཡ་ཨ་མས་དེབ་ཉོས་ཡོད་ད་མ་རེད་ད། དེབ་20 30་དགོས་ཀྱི་ཡོད་རེད་ད། མང་པོ་དགོས་རེད། ཨ་ནི་ད་རིང་ངས་དེབ་ག་རེ་ཀློག་ག་ལབ་ནས་སྤུ་གུ་ལ་གདམ་ག་སྤྲད་དགོས་རེད་ད། ཁྱེད་རང་གི་དེབ་འདོད་པ་ཡོད་པ་དེ་སྤུ་གུ་འདོད་པ་ཡོད་པ་ཁྱབ་ཀྱི་མ་རེད་བ། ཨ་ནི་གདམ་དུས་ནས་ཕ་མ་སྤུ་གུ་ཁོ་རང་ཚོ་གདམ་བཅུག་ན་སྤུ་གུ་གིས་གཅིག་དགོས་ཡོད་ལབ་ན་དགོས་མ་རེད། གཅིག་དགོས་ཡོད་10་དགོས་ཡོད་ཟེར་གྱི་ན། 10་དགོས་མ་རེད། 10་དགོས་མ་རེད། གཉིས་དགོས་ན་གཉིས་ཉོས་ན་འགྲིག་གི་རེད་མ་གསུང་ཨ། ད་དེ་དེབ་བཙོང་མཁན་ཚང་མ་འགྲམ་ལ་ཕེབས་འདུག་བ། བྱས་ཙང་རྣམ་པ་ཚོ་གི་དེབ་ཉོ་ཡས་ལ་རྣམ་པ་ཚོ་སྦ་ཁུག་ནང་ལ་དངུལ་ད་ཞེ་པོ་ཡོད་རེད། སྐུ་མཁྱེན་དེབ་མང་པོ་ཅིག་གཟིགས་ནས་ཕེབས་རོགས་གནང་། མཁྱེན་སོང་ངས། ག་ཡིན་ཟེར་ན་ང་ཚོའི་གི་བོད་པའི་སྤུ་གུ་དེ་ག་ལ་དེབ་དགོས་འདུག་ཨ། ད་ནང་ལ་ཅ་ལག་གཞན་པ་ཚང་མ་ཚང་ཤག་ཇ་དམ་དང་ཧང་གོག་དང་ཧ་ཡང་དང་གང་འདུག་ད་དེབ་མི་འདུག་དེབ། བྱས་ཙང་སྐུ་མཁྱེན་ད་དཔེ་སྒྲོམ་ཅིག་བཟོས་དེབ་གཟིགས་རོགས་གནང་། ཐུགས་རྗེ་གཟིགས་ཞུ་ཡས་ཡིན། ཐུགས་རྗེ་གནང་།